ལྷག་བསམ་ཅན། ཨ་ཅག་གི་ཐད་གཏོང་ནང་ལ་ཕེབས་དུས་ག་དེ་ནས་གདན་འདྲེན་བྱེད་མི་དགོས་ནས། སྲས་ཀྱི་ཕང་བོ་དགོངས་འདྲེན་བྱས་ཡོད་ལེ་མ་རེད་དོ། ཉི་མ་ཨ་ལོ་ཚོ་གནས་མི་སེ་ཡིན་གོ། གནའ་སྔ་སེ་རེད་ན་ལྷ་རྗེ་མཁས་པ་མི་རྙེད། སྨན་པ་མཁས་པ་མི་རྙེད། དགེ་རྒན་མཁས་པ་མི་རྙེད། ཕི་ལྕགས་ཅི་འདྲི་འགྲོ་དགོས་ལེ་རེད། དེང་སང་། དྲ་ཐོག་ནས་ངོ་ཤེས་ཡོད་ལེ་རེད། གྲོགས་རྒན་རྣམ་པ་ཨ་འདྲི་བྱེད། ཉི་མ་ཨ་ལོ་ཚོ། སྲས་ཀྱི་ཕང་བའི་དགོངས་འདྲེན་བྱས་ཡོད་ལེ་རེད། ཤ་ཉེ་དགའ་དགའ་ཚོ། ཨོ། མགྲོན་དར་ཤོག་རྫོགས་དེ་མ་འོང་ན་ཆུ་དར་དཀར་རྫོགས་དེ་དཀའ་མོ་རེད་ཟེར། འཇིག་རྟེན་གཏམ་གྱི་དཔེ་ཡོད་ལེ་རེད་འོ། ཁྱེད་རྣམ་པ་དོ་ཁུར་བྱེད། ད་ལྟ་དགེ་རྒན་གྱི་བསླབ་བྱ་སློབ་གསོ་སྟོན་གྱི་འགི་ཨར་ཁེ། ཨ་ནི་མ་འགྲོ་མི་ཚེ་ཁུ་རེད། ཨ་ནི་མ་འགྲོ་མི་ཚེ་ཆུ་གི་ཁུ་རེད། ཨ་ནི་མ་འགྲོ་མི་ཚེ་གཉིད་ཀྱི་ཚིག་རེད། ཨ་ན་སེམས་དུ་ལངས་དཀར་པོ་རེད་གི་རྫོགས་མི་ཡོད་ཡོད་ཁ་ལ་ཁྱེད་རྣམ་པ་གི་དོ་ཁུར་མ་བྱེད། ད་ན་གོ་སྐབས་དངོས་ཤུགས་ཤོར་དུ་རྗེས་མ་དགེ་རྒན་ཨ་འདྲ་རེད་ཕི་ཉོས་འགྲོ་དགོས་གི་ཤོད་དུ་ཁ་ཚོ་ཁོ་གོང་ཁྲི་པ་དེ་ཁུར་གཅིག་དེ་ནི་དྲི་ཟ་ར་གྲོགས་དེ་དེ་ག་འདྲ་ཡིན་ཐེ་གོ་ད་སྙེད་མ་དེ་ཚོས། རྐང་འགྲོ་ཅིག་བཟོ་གི་ཐད་བཟོ་རྒྱུ་ཡོད་ནི་རེད་ན་གོ་ཤེས་མ་རེད། ཉི་མ་ཨ་ལོ་ཚོ་མ་རེད། དེ་ངེད་ཚོ་ད་ལྟ་ཆུ་མ་འོང་གོ་གི་ཆུ་ར་ཅན་མ་འོང་གོ་གི་རུ་འགྲོ། གཟུགས་པོ་བདེ་མོ་བདེ་ཅུང་རེད་ཚེ་ད་ན་སློབ་སྦྱོང་བཟོ་གི་རེད་མོ། ད་གཟུགས་པོ་ན་ཚ་ཅི་ཚ་མི་ཚ་ཚ་ཤི་ས་ཙེ་ཚ་དེ་ད་སློབ་སྦྱོང་བྱེད་བསྡད་ན་དེ་རེད། དེ་ནི་ཤི་ཁ་མ་ན་ཚ་འདོན་ཟེར་རྒྱུ་དེ་ཅི་ལེ་རེད། དེ་རེད། ཤ་ཉེ་གི་གི་ཚོ་འདྲ་ད། ཨོ་ཡ། དེ་གི་ད་ལྟ་ངེད་ཚོ་ཡོང་ལྷག་པར་དུ་མ་གཉིས་ཀ་ཟ་མ་ཟ་དགའ་ཆེན་པོ་ཡོད་བསྡད་མོ། ཕོ་ཆེན་པོ་རེད་བསྡད་མོ། ཨུ་མདོ་སྒོང་སྒོང་རེད་བསྡད་མོ། ངའི་ཉི་མ་ཨ་ལོ་ཚོ་གནས་མིན་ཡིན་གོ། དྲི་ཕན་ཀ་ཡིན་ན་རྒྱ་གི་ཟིན་ན་དྲི་ཕན་ཀ་ཡིན་ན་ད་ན་བསྡད་མོ། ཁྱིམ་པ་ཚིག་ཤི་སྟན་བསྡད་མོ། ད་འདྲ་མང་པོ་ཡོད་རེད་ལེ། ཁྲག་ཐོག་བསྡད་མོ། ཁྲག་དཀར་བསྡད་མོ། ཨ་ཡེ་ད་བཤད་ཉེས་ཅི་ཡོད། དེ་སོགས་མི་རེད་ལེ། རྒྱུ་མཚན་གི་དེ་སློབ་སྦྱོང་བཟོ་རྒྱུ་རེད། ཕ་སོ་ཕ་ཚོ་ཉི་མ་ཨ་ལོ་ཚོ་རེད། མ་ཡིན་དེ་ལ་ཚང་མ་གི་རྐང་འགྲོ་རྒྱུ་དེ་རྒན་གི་དེ་ཧ་ལས་པ་གི་དེ་སོགས་མ་འོངས་པ་ལ་ཆེ་ཕྲ་ཡག་པོ་བཟོ་ལེ་གི་ཁོ་རུ་ཆ་གི་དུ་གོ་སྒྲིག་དེ་འདྲ་སྤྲང་མོ་གི། འོ་ཡ་ཤ་ཉེ་དགའ་དགའ་ཚོ། རྒན་ངེད་གཉིས་ལས་དབང་འདྲ་གཅིག་གི་ཅི་འདྲ་ཡིན་ན་མི་ཤེས། སྐད་འཕྲིན་འབྲེལ་དུ་ཡོད་སོང་། མདོ་དགོང་སྐད་འཕྲིན་ནང་ལ་རྒན་ཁོ་རང་གི་ང་དེ་འདྲ་གསུངས་ཡོང་གི། འོ་ཡ། མང་ཚོགས་ལ་ཕན་གྱི་ཐུགས་དྲན་ནས་དེ་འདྲ་གི་ལ། ཁོས་ཤེས་ཟིག་གི་ཡོན་ཏན་རིག་གནས་ལོ་མང་པོ་གི་གཞུང་ཚན་ཞིག་དགོས་ཟེར་དེ་དག་ཁ་བ་ཅན་གྱི་ཕུ་ནུ་མི་སྲིང་ཚོ་དེ་དག་ལ་ཕན་གྱི་ཐུགས་ན་ཅི་ཤེས་གཏན་ནས་མ་བྱེད། བརྗོད་བྱ་ཅིག་བཤད་སོང་ལ་ཡིན་ཏེ་བཤད་པའི་གི་ད་ཧྥན་སི་ར་ཡིན་ན་འདི་རྒྱ་གི་འཛིན་ན་ཧྥན་སི་བོད་གི་འཛིན་ན་ཁོ་རེ་མི་སྒྲུང་ར་འདི་མང་པོ་ཅིག་མེད་ཚར་ཏེ་ཕན་རྒྱ་ཆེན་པོ་ཅིག་ཐུག་ཐུབ་ས་མ་རེད་ཟེར། འོ་ཡ་རྒན་འཛིན་ཟེར། དེ་ནི་ངའི་ཐད་གཏོང་བཟོ་བའི་སྐབས་སུ་རྒན་ཁྱེད་རང་ཡག་ཕེབས་ཤོག་འདུག་དེ་ངའི་གི་དེ་འདྲའི་ཕ་ས་ཤེས་བཟོ་འོང་ཟེར། ད་རྒྱུ་མཚན་དེ་འདྲའི་ར་རེད། ཤ་ཉེ་དགའ་དགའ་ཚོ། ཧ་ལས་པ་གི་ཕན་ཐོགས་ཆེན་པོ་ཡོད་ས་རེད། ཚེ་རིང་འགྲོ་དགོས་རྒྱུ་ནོ། འོ་ཡ། དེ་ནས་དེ་ན་ངེད་ཚོ་གོང་ཁྲོས་དཔལ་ལྡན་གྱི་བློ་ཧྥན་སི་གཅིག་གི་ཞུ་ཡིག་ཚེ་རིང་མཛད་དགོས་ཟེར་དེ་གི་ང་ཆེད་སྒྲིག་གཉིས་པ་ནང་གི་གླུ་དབྱངས། ཀ་ཁ་ག་ང་མ་བརྗེད་ཨ་རོགས་ཚོ་མཛད་དགོས་ཟེར་གླུ་དབྱངས་དེ་གཅིག་བླངས་ཤོག་ཟེར། ད་དེ་ཚོ་དངོས་གནས་དྲང་གནས་ཀྱི་བོད་ལ་ཤ་ཞེན་ཡོད་པའི་གི་མི་བོ་རེད། རྒྱུ་མཚན་ཅི་རེད་བཟོ་དེ་ཀ་ཁ་ག་ང་མ་བརྗེད་ཨ་རོགས་ཚོ་བཟོ་སྐད་ཆ་གླེང་ཡོང་དུས་ནས་ལམ་སང་ནི་ཅིག་དགའ་སྣང་ར་སྤྲོ་སྣང་ར་བྱེད་འགྲོ་རྒྱུ་དེ། མི་ལ་ཁོ་རའི་སེམས་ནང་བརྗེད་ཚར་བོད་ཀྱི་ཉམས་འདྲ་དེ་ཡོད་དེ་ལས་ཀྱི་རྟགས་རེད། ཨ་མི་རི་ཤ་ཉེ་དགའ་དགའ་ཚོ། དེ་ནི་ཀ་ཁ་ག་ང་མ་བརྗེད་ཨ་རོགས་ཚོ་ཚོ་དམ་འཛིན་བཟོ་དགོས་པ་དང་རྒྱུན་སྐྱོང་བཟོ་དགོས་པ་འདི། རྒྱ་གར་ཁྲིམས་དང་མཐུན་པ་རེད་ལ་དམ་པའི་ཆོས་དང་མཐུན་པ་ཡི་ལུགས་ཡིན་དང་ཡིན། ལྷག་པར་དུ་ང་ཚོ་མེས་པོ་གོང་མ་རྣམས་ཀྱིས་ཕྱི་འགོག་གནང་བའི་གི་རིག་གནས་འདི་དག་དེ་ནི་མི་ཉམས་དར་འཕེལ་ཉམས་པ་སླར་གསོ་ཞིག་ཕྲག་ཏུ་བབས་པའི་ལས་འགན་ཅིག་སྐྱོང་ཁུལ་དུས། ཧ་ལས་པ་གི་ཡག་པོ་ཅིག་ཏུ་ཡོང་འགྲོ་ཅིག་ཡོད་ས་རེད། ཤ་ཉེ་དགའ་དགའ་ཚོ། དྲི་ལས་ཏན་ཏན་བཀའ་འགྲོ་བྱ། ཤེས་ཤེས་ཉི་མ་འདི་དྲི་དྲི། ཀ་ཁ་ག་ང་མེད་དུས་ང་ཅི་ཡིན། ཀ་ཁ་ག་ང་ཐོག་མའི་ཤ་དྲི་ཡིན། ཀ་ཁ་ག་ང་མི་རི་ལི་ཡིན། ཀ་ཁ་ག་ང་མ་བརྗེད་ཨ་རོགས་ཚོ་ཡིན། ཚེ་རིང་གཞུང་འདི་མ་ཏན་ཏན་བཀའ་འགྲོ་བྱ་ཧ་མ། གང་ཡིན་ཏན་ཏན་བཀའ་འགྲོ་ཚོགས་ཀྱི་དྲི་ལི། ཚེ་རིང་ཡག་ཤོས་མ་རོ། ཀ་ཁ་ག་ང་ཁ་བའི་འབབ་སྟངས་ཡིན། ཀ་ཁ་ག་ང་རླུང་བའི་གཡོ་སྟངས་ཡིན། ཀ་ཁ་ག་ང་མེ་ལྕེ་འབར་སྟངས་ཡིན། ཀ་ཁ་ག་ང་མ་ རྗེ་ཨ་རོ་ཚོ་ལེ། ཤེས་བཞིན་ཉིད་དུ་ཁྲིད་ཁྲིད་བྱུང་ནས་མ་རྒྱན་རྒྱན་གང་འགྲོ་བྱ། བཀའ་དྲིན་ཆེ། པད་མ། ཤེས་ཤེས་ཤེས་ཤེས། ཀ་ཁ་ག་ང་ཁ་བའི་མེ་ལོང་ཡིན། ཀ་ཁ་ག་ང་གངས་རིའི་གཤོག་པ་ཡིན། ཀ་ཁ་ག་ང་འཚོ་བའི་ལམ་ཡིན། ཀ་ཁ་ག་ང་འོ་མ་རྗེ་ཨ་རོ་ཚོ། ཀ་ཁ་ག་ང་འཚོ་བའི་ལམ་ཡིན། ཀ་ཁ་ག་ང་འོ་མ་རྗེ་ཨ་རོ་ཚོ་ཡིན། བཀྲ་ཤིས་བདེ་ལེགས་ཁྱེད་གཉིས་ཚོ། ཀ་ཁ་ག་ང་གངས་རིའི་གཤོག་པ་ཡིན། ཀ་ཁ་ག་ང་འཚོ་བའི་ལམ་ཡིན། ཀ་ཁ་ག་ང་མ་རྗེ་ཨ་རོ་ཚོ། ཞའོ་ཤིང་ཤེས་ཤེས་སོང་ནས་ད་ཞའོ་ཤིང་ཤེས་བཀའ་དྲིན་ཆེ་མ་ལོ། ཤེས་ཤེས་ཉི་མ་ད་ཁྲི་ཁྲི་འོ་མ་ད་པང་ཡིན། ཧོ་སི་པའི་ཝང་། སི་པའི་ལ་མི་ཡོད་ཤོ་ནི་མ། ཤེས་ཤེས་ཁམས་པ་མཚོ་མོ་སོང་ནས་ད་ཁྲི་གི་ཧྥུན་སི་ཏུམ་ཕའི། འོ་ཡ། 感谢抖音官方，感谢抖音平台。 ཤེས་ཤེས་ཉི་མ་ད་ཁྲི་ཁྲི་བྱུང་དུས་མ། སྐར་མདའ་ནམ་མཁའ་ཆེད་དུ་གི་ཟེ་རྐང་འགྲོ་རྒྱོ་ཨ་ཉི་མ་ཨ་ལོ་ཚོ་པང་ཡིན། གྲྭ་རིན་སྟོང་པོ། གྲྭ་རིན་སྟོང་པོ་ད་རུང་400་རེད་དོ་མོ་གི་ཁྱེད་གཉིས་གི་གི་ཚོ། 最后 མི་40་གི་རྐང་འགྲོ་ཅིག་བརྗོད་དོ། 40་གི་རིན། 最后 43 གི་རིན་རྐང་འགྲོ་ཆ་བྱུང་དུ་མ། 最后 43 གི་རིན། མི་43་གི་འོ་མ་དུ་པང་ཡིན་དེ་འདྲ་རྐང་འགྲོ་ཆ་བྱུང་དུ་མ། ཁྱེད་རྣམ་པ་གཟུགས་པོ་བདེ་ཐང་གི་སྐོར་ལ་སློབ་སྦྱོང་ཡག་པོ་བྱེད་བསམ་འདོད་ཡོད་ན། ངེད་ཚོ་གྲྭ་རིན་སྟོང་པོ་དེ་ལ་ད་རུང་མི་མགོ་43་གི་རྐང་འགྲོ་བརྗོད་ཨ། ཨ་ལས་པ་གི་ལྷ་བྱ་སློབ་གསོ་ཡག་པོ་ཉན་རྒྱུ་ས་རེད་རྗེས་མ། ཉི་མ་ཨ་ལོ་ཚོང་རེད་ཁྱེད་གཉིས་གི་གི་ཚོ། ཁ་རོ་ང་ས་རྩི་ས་ལྟ་མི་འདོད་དེ་འདྲ་ལྷ་བྱ་སློབ་གསོ་རྗེས་ས་ལྟ་རྒྱུ་ཚེ་ན་ང་རང་གཟུགས་པོ་ལོ་ལ་ཡོན་ཏན་ཡག་པོ་འཇའ་བ་རེ་ལས་གྲོགས་རྒན་རྣམ་པ་ལྷ་ནི་མི་ཟེར་ཡོང་གོ། 没什么了，应该的，应该的。你那么优秀的一个人，来到我的公主吧台的直播间，是我的荣幸，真的，是我们两个的缘分。 ང་རང་གི་བསོད་ནམས་ཡིན། ཁྱོད་འདྲ་གི་མྱི་འཇོན་ཐང་ཅན་མྱི་ཡོན་ཏན་ཅན་ང་རང་གི་ཐད་གཏོང་ལ་ཕེབས་ཡོང་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཕྱིར་གཅིག་ན་ང་རང་གི་བསོད་ནམས་ཡིན་ཏེ་སྒོས་གཉིས་ནས་ང་ཚོ་འདི་ལྟ་སྡོད་མི་གི་སྤུན་ཟླ་ཚང་མ་དགའ་ལས་གྲོགས་པོ་ཚང་མ་དགའ་ལས་ཀྱི་བསོད་ནམས་རེད་དངོས་གནས། ཨོ་ཡ། 欢迎太阳哥。 ཡ་ཡེ། ཡ་ཁོ། ཁོ་བཟང་། ཁོ་བཟང་། འགྲོ་ངི་ལས་ཤི་ཡོད་ཅིག་གན་གར་དེ་རིང་། ཁྱོད་ནང་མོ་སྐྲག་རྒྱུ་མེད་མི་སྐྲག་མོ་འགའ་ཁ་ཁ་ཨ་ཁུ་ཅུང་ཆོག་རྫོ། ང་ཅི་ནས་ཡང་ང་ཁ་ཨ་ཁུ་ཅི་དེ་ཅི་ནས་རྒྱུ་མ་གི། ཨ་ག་ཁ་ནས་ང་ལ་དགའ་དགའ་ཅུང་ཆོག་དེ་འདྲ་བྱེད་མ་དུ་མ་ཉི་མ་ལོ་ཚོ་རྒད་པོ་སོན་ཚོ་དྲུག་ཨ་ཉི་མ་ལོ་ཚོ་ནི་མི་སེ། ག་སེ་རྫོ་རུ་ནས་མ་དུ་ཁྱེད་གཉིས་བཟའ་སོང་རེད་མ་རེད་རེད་རེད་ནི་ང་མི་ཚེ་གཅིག་ལ་འགྱོད་པ་ཡོད། ཉི་མ་རེ་འོང་དེར་ངེས། རེད་མ་མ་ལེ། ཁྱེད་ཚོ་ཤེས་ར་རེད། ཁྱོད་ནི་ནག་མོ་ཁྱེད་ཡ་ལོ་འོ་མོ་སྤྲང་མོ་རེད་ག་ཚོགས་སོ་སེམས་སུ་ནག་མོ་འདྲ་རེད་ག་ཉིན་ཆེའི་སྐད་ཆ་ཡང་མོ་བཤད་ཉིན་ཉིན་སྐད་ཆ་ཡང་མོ་རེད་ཀྱིན་རེད་ཟེར་གྱིས་བཙལ་ད་དེ་ང་ཉིན་ཆེ་མེད་ཉིན་ཆེ་ཁྱོད་ལ་དགའ་འགྲོ་ས་འགའ། ཨ་བོད་ཉི་མ་ལོ་ཚོ་སྐོར་ང་བླ་མ་ཅི་མེད་དེ། དེ་ཉིན་ཆེ་ཁྱོད་དགའ་ཚར་རེད་ཁྱོད་ཁོ་ན་ང་ལ་ཡ་ལོ་འོང་སྡོད་ཟེར་ག་མྱི་ཤ་ཚ་མིན་ག་དྲན་དེ་ལ་དྲན་ག་རྫུན་ནི་ཁྱོད་རྫོགས་ས་མ་གི་རྗེས་མ་བ་ཀ་ཅེ་ལ་ངའི་ས་ཁྲལ་རྗེས་མ་བ་ང་གཉིས་ཆོག་གི་རྒྱུ་དེ་ཅི་བྱེད་གི་རེད་ཉི་མ་ལྷ་ས། དཔེ་རང་ནོར་གིར་སོགས་ལ་རེད་དང་གཞན་དག་ཅིག་ལ་རྒྱུ་ནི་རྒྱུ་ས་རྒྱ་ཡོད་དང་ཡོད་ཅི་ཟེར་ཅི་ཡོད། ཕ་ཡི་སྐྱེས་པ་ཅིག་ལ་བཟའ་སྤྲོད་གི་རྫོགས་གོང་ཁྲོས་པ་དེ་དེ་འདྲ་རྫུན་ཡིན་ན། ཉི་མ་ལོ་ཚོ་དེའི་སྡོད་མི་ཁ་ཁ་འོན་ཅི་ཅི་རེད་དེ། ཁྱོད་རྫུན་ན་འདྲ་གི། དེ་ཡི་གི་ངའི་སྟེང་ནས་ང་གཉིས་ནི་ན་མེད་པ་ཤ་སི་འདི་འདྲ་རྩེད་མོ་རྩེད་དེ་ཉན་ས་མི་འགའ་དྲན་ལེ་རེད། ལྗོངས་ཐག་རིང་ལ་ལ་འདོད་དུས་ཚོད་དགའ་ས་གི་དྲན། ཅི་ཡིན་ནོ་གོ། ཉི་མ་ལོ་ཚོ་དེ་སྔ་ང་གཉིས་རྩེད་མོ་རྩེད་ནས་ཉི་མ་ང་སྒྲུབ་ཀྱི་རེད་ནས། འདུག་སོང་ནང་མེད་དེ་ན་ཁྱོད་གཉིད་ལམ་རྙེད་དུས་ང་རྒན་མོ་རི་ནང་ལ་རྙེད་དུས། དེ་དཔེ་ཚ་གཅིག་ང་གི་ཕུ་དགའ་དུས་ལ་རིང་གི་དྲན་ང་རུ་ང་རུ། ང་གི་མི་སློབ་གསོ་རྒྱག་བསྡད་ད་ང་སློབ་གསོ་རྒྱག་བསྡད་མི་ས་ཡོད་མ་དེ་ང་རུ་ང་རུ་མི་སློབ་གསོ་རྒྱག་བསྡད། ས་ས་བྱེད་གི་ད་དྲན། 欢迎帮我点赞、做一下嘛，家人。 གོ་དེ་ལ་རུ་ཁང་པ་ཚོ་མོ། 我也过点过。 དེ་ཅི་འདྲ་གི་འདུག་ད་ཤེས་ཤིག་ཁྱོད་ཁ་གི་ན་ཨ་ཀོ་ཨ་ཀོ་ཨ་རྒྱ་རེ་ཙི་ཡང་མོ་མ་རུ་རྫོ་དེ་དེ། ཞྭ་ཁ་ཁ་ནི་ང་གཉིས་ཨ་ཧོ། ཉི་མ་ཨ་ལོ་ཚོ་ཚ་པོ་རེད་རྒྱུ་ནི་ཁི་ས་མོ་དངོས་པོ། ང་ལས་སམ་གྲོང་མི་ཡིན་ནོ་ཧ་ཡང་། གྲོང་མི་ཡིན་ནོ་ལུས་ཁོ། གྲོང་མི་ཡིན་དུ་གྲོང་མི་ཡིན་ནོ་ལུས་ཁོ། ཨ་འདྲེ་རེད། ཁྱོད་གི་རྒྱུན་འགྲོ་ལ་མི་ཚེ་དུས་དང་པོ་གོང་ནས་བཟའ་སོང་ཡང་མོ་མ་བསྡད་དེ་མི་ཁྱོད་གི་རྒྱུན་འགྲོ་མི་སུ་ཡོད་མ་བར། 欢迎欢迎。 ཉི་མ་ཨ་ལོ་ཚོ་ཡོད་མ་རེད། ཨ་འདྲེ་ཆུང་ཆུང་རེད། ཁྱོད་གི་རྒྱུན་འགྲོ་ལ་རེད་མང་ཆེ་ས། དང་པོ་ཨ་ཀོ་ཨ་རྒྱ་རེ་རྫི་ཁ་ཟིག་ཕ་ཚེ་ངོ་ཤེས། དང་ཡིན་རྐང་འགྲོ་རེ་བཟོ་རེ་བཟོ། དེ་ཚོ་ནི་དབུས་ཤིང་ལྕགས་རེ་བཟོ། དེ་ཚོ་ཁ་པ་ཨང་འགྲོ་ཀི་རེ་བཟོ། ད་སྤུ་ཏྲེ་བསྡད་ས་བཙལ་ལེ་ར་དེ་ནི། དེ་གཉིས་ཚང་མ་དགའ་ལེ་ཡོད། བཟའ་སོང་ཁ་ཁ་རེད་དེ་མི་དེ་ནང་གི་ཨ་འདྲེ་རེད་རེད་འགྲོ་ཟེར་ཡོད་མི་ཚོ་རྐང་ཚུགས་ཁ་ཁ་བཟོ་དགོས་སུ་དྲན་སོས་མང་གཏོང་ནི། ང་ནི་རྒན་མོ་ཡོད་ལེ་རེད། ཁྱོད་རང་ལ་ནི་རྒད་པོ་ཡོད་སོང་། ཉི་མ་ཨ་ལོ་ཚོ་རྫོགས་རིང་ལ་མ་དེ་འདྲ་རེད་ཅི་བྱེད་གི་རེད་ཨ་ཁེ། ཧའི་ད་གླེང་ཡིན་མང་དེ་འདྲ་ལས་ཀ་ཚོགས་པ་ཉ། 有实力吗？今天晚上？ མི་འགོ། མི་འགོ་ཨང་། 也没这些嘛。欢迎欢迎。 首先打一个墨镜，兄弟们，首先打一个墨镜。ཤེས་མེད་ང་ཚ་ཤེས་མེད་རྒྱ་ཤོད་ནི་ཁྱོད་འདྲི་ཡང་གནང་དུས་ཡག་ཤི་སྡོད་ཨ། 哦，བཀའ་དྲིན་ཆེ་ལ་དེ་我是བཀའ་དྲིན་ཆེ་大哥，真的是这次ངས大哥。 兄弟们，现在又加成，加成，加成，双倍，这双倍，双倍。保时捷有吗？保时捷有吗？兄弟们，现在又双倍。ཕུན་དེ་ཚོ་ད་ག་དེ་རྗེ་དགོས་ནི་རྗེ་ད་གྲོགས་མོ་ཅིག་ག་བོད་ཉི་མ་ཨ་ལོ་ཚོ་ཕུར་གི་ཅ་ཁྲ་གི་བུ་ན་པོ་ཧྲི་ཇི་ཅི་གཏོང་ཐད་ནི་2000་ཁ་ལ་རྗེར་ཚ། དེ་ཉིན་ཅ་ཁྲ་ཡིན་ཟེར་ལེ། ཨའི་ཅ་ཁྲ་ཡིན་ཟེར་ལེ་ཁོར་པོ་ཧྲི་ཇི་ཅི་ཁ་2400་བཟོ་ཚ་དེ་དེ། གྲུ་མི་ཅ་ཁྲ་ཡིན་ཟེར། ངས་ཅར་མ་ནོ་དེ་ཅ་ཁྲ་ཡིན་ལེ་ཤེས་ཡིན་མ་རེད་ཤ་ཚ། ཅ་ཁྲ་ཉིན་ཁོ་ཅ་ཁྲ་ཡིན་ཤེས་མེད་ཡང་། བཀའ་དྲིན་ཆེ་ད་གི་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱེད་ད་གི་དེར་དུ་འགྲོ་གྲོགས་མོ་ཅིག་གི་འགི་ལེ། བཀའ་དྲིན་ཆེ་ད་གི་གྲུ་མི་གཉིས་བཀའ་དྲིན་ཆེ། གྲུ་མི་གཉིས་བཀའ་དྲིན་ཆེ། ད་གི་བཀའ་དྲིན་ཆེ་འོང་ཉིན་ཆེ་ཉི་མ་ལོ་ཚོ་པའི་སྡོད། ཡོད་ས་ཁྲིད་གི་ཟི་ཉི་མ་ལོ་ཚོ་རེད་ཟ་ཟ་ཆེ། 欢迎来到我的直播间，直播没关注的关注一下。你在笑什么？你 ཁྱེད་ཚོ་ད་ག་དེ་ང་གྲོགས་རྒན་ཡོད་ནི་མེད་ནི་རེད། ངེད་གཉིས་ཚེ་ཆུང་ཆུང་པོ་ནི་གཙང་པ་མྱོང་ས་ཞིག་ཚོགས་འོང་ཟིན། ད་ག་ཁྱོད་གྲོགས་པོ་གསར་པ་རེད་འདུག་འདུག་དེ་རུ་བསྡུ་པ་ཡ་ས་གི་དེ་ན་རུ་པ་ཞིག་གི་རྫས་དེ་ཟིན་ངེད། 家人们，一人一个小心心，兄弟们！一人一个小心心，所有的大哥大姐们，大家给谁的？ཁོ་ཐ་ལ་འགྲོ་དེ་རོ་རྫས་རྫས་དེ་དྲན་ཉི་མ་ཨ་ལོ་ཚོ་给谁的？家人们，一人一个小心心。 三个小心心。 小心心，13个小心心，就是鸡巴ཕ་བཟང་པོ་ཕེའུ་2400་བཙལ་ཚར་དུས། ཉི་མ་ཨ་ལོ་ཚོ་སྤྲོ་མ་སྡོད་དུ་སྣེ་ཅི་སྤྲོ་མ་ཚང་མ་གི་སྡུག་ཚ་ཅི་འདྲི་ཆེད་དུ་家人们。我们的小美女，小美女能不能来一个热气球？ 12个小心心，12个小心心，12个小心心。 八个小心心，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 没几个小心心，接头 点赞姐妹们，点赞就等等，加成两只，各种各种扎心。 小心心接，小心心接，兄弟们，小心心接，速度最快的啊！只要打小心心，追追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 ，小心心追追追，不同的不同的，前面没有上过的。དེ་སྔ་རྗེས་མྱོང་མེད་མི་མི་དྲུག་གི་小心心གི་རྗེས་རོགས་དུ་ཤ་ཉེ་ག་གི་ཚོ་ཉི་མ་ཨ་ལོ་ཚོ། དེ་སྔ་རྗེས་མྱོང་མེད་མི་མི་དྲུག་གི་小心心གི་རྗེས་རོགས་དུ 家人们，速度最快的，速度最快的，兄弟们！速度最快的，鸡巴ཕ་བཟང་པོ་ཚོ，最后五个人，最后五个人，前面没有上过的370多个人，哇塞，人这么多，人这么多，兄弟们，最后两个人，最后两个人，最后一个人，兄弟们，最后一个人，最后一个人，OK。 家人们快点，快点上一下，快点上一下，是一个小心心。 ཉི་མ་ཨ་ལོ་ཚོ་ད། ད་ཅ་ཁྲང་དེ་ཕེ་ལ་རྗེས་ཐོ་དེ་ཨ་家人们ད་ད་འདི་ཚང་ནི་ཡིན་ཨ། 六五四三二一，冲啊，兄弟们冲！ད་ལྟ་ཉི་མ་ཨ་ལོ་ཚོ་རི་ཆི་ཆུ་པོ་ཧྲི་ཅི་མོ་ཅི་大的小的中的，这呢加油一把就嘛子呢都嘛热看你哥哥做，有热气球的多少，兄弟们，有热气球的多少，有墨镜的多少，有墨镜的多少，兄弟们。那保时捷好像没有吧？今天晚上只有360多。说不定哦，你们阿拉做保时捷有那个黑马了。现在有加成，兄弟们，现在有加成，加成，加成。双倍，这双倍，ད་ལྟ་ཕེའུ་ཚང་མ་དོ་རུ་རི་ཁ་ཉེ་གི་ཕེའུ་ཚང་མ་ག་ལེ་དོ་རུ་རི་ཉི་མ་ཨ་ལོ་ཚོ་加油去走路。感谢我们的学艺仔，感谢所有的大哥大姐。 点赞姐姐，从妈妈卡住，点赞姐姐，直播没关注的关注一下，家人们。 ཕེའུ་直动卡里接在ད་ལྟ་ཉི་མ་ཨ་ལོ་ཚོ། ནང་འདྲི་ཡི་གེ་ཡོད་དོ། 保时捷一个月的话4000多个票，马上就涨了。 杀他！杀他！杀他！ ད་ཁྱོད་实力ཆེ་ཆེ་ཅི་ཏོ་ས་མ། ང་ཅི་实力ཡོང་། ནོ་འོ་ལེ་ཇ་པ་རྡོ་ཐུར་ཁྱི་རེད། ཁྱོད་རི་ནོ་རྒྱ་ནས་འོ་ལེ་ཇ་པ་རྡོ་ཐུར་སྤྲང་ཁྱི་ཅི་ལེ་རེད་ང་། དེ་ང་གཉིས་ནོ་རྒྱ་ནས་ཁྱེད་ཚོ་བང་ཡིན་དེ་ང་སྤྲང་མོ་སྣང་དུ་ཤི། དེ་མིན་ཁྱོད་མ་ཚ་ཁེ་རྒྱུ་ཁྱི་རི་ལ་དགའ་ཆེ་ཡིན་རེད་ངས་ཚོ་བང་ཡིན། ཨོ་ལ། ངེས་མེད་རེད། དེ་ཡིན་ན་གོ་ཅིག་兄弟们，我们的榜一关注了没有？榜一关注了没有？340多个人。 གཟུགས་པོ་ལ་བདེ་ཐང་ཡག་པོ་གི་དགོས་ན་གངས་ཕྲུག་དཔལ་ལྡན་གྱི་གྲལ་རིམ་དང་པོ་དེ་ལ་དང་ལེན་བྱེད་དོ། དེ་ནས་ཁྱེད་རྣམ་པ་མ་འོངས་པ་བདེ་འཇགས་འདི་གི་བདེ་ཐང་གི་ཆེད་ལ་བཀའ་སློབ་ཡག་མོ་གསན་རྒྱུ་ཡོད་ཁག་ཁག་རེད། དེ་ནས་འུ་ཚང་གི་ཟླ་བ་དང་ཟླ་དཔོན་ཚང་མ་གི་རེད་དེ། བུ་མོ་ཧང་ཡིན་ངེད་གཉིས་དགའ་རོགས་ཡིན་ལ་ཤེས་ཏེ། མ་ཚད་པའི་ཨ་དགོང་སྐད་སྐད་ཀྱི་སྔ་སོ་ནས། བུ་མོ་ཧང་ཡིན་གྱི་ང་ཨུ་ལུ་གི་ཚུལ་ཟིན་ནས་གནའ་དེང་ལུང་ལ་སྤུ་ཤ་འདྲ་ཁྲ་སང་ཤེས་ཤོད། ཚང་མ་གི་རེད་ཡོད་རེད། ཨ་གི། ཀྲུང་གོའི་ཁྲེན་ཕེ་ཤང་དེ་གི་མི་ཤེས་གི་ཤེས་ཁ་རུ་ཤེས་འདུག་རེད། ཉི་མ་ཨ་ལ་ཚོ་ཏན་ཏན་གང་འགྲོ་བྱེད་ཤོད་ནི་མང་མོ་ནི་བང་ཡིན་ཏན་ཏན་གང་འགྲོ་བྱེད་ཤེས་ཤེས་ཉི་མ་དེ་ཀྲི་ཀྲི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ལ་དགྲ་ལྷ་བསང་འགྲོ། མི་15་གི་ཀོང་འགྲོ་འཇོག་ཏུ་400་ཁ་ལ་བརྗེད་ཚར་སོ། བང་ཡིན། ཉི་མ་ཨ་ལོ་ཚོ་གཟུགས་པོ་བདེ་ཐང་ལ་དགའ་མི་ལུས་ཡོད་ཡ། གཟུགས་པོ་བདེ་ཐང་སྐོར་ད་ལྷ་བྱ་སློབ་གསོ་རྒྱལ་མི་དགེ་རྒན་བཅོས་ནི་དེ་དེ་དགའ་ཅི་ཡོད་དྲན། ད་ད་རེས་ངི་མ་བརྗེད་གི་འདི་དྲན་རྗེས་སུ་ཀི་ཅར་མི་ཐོང་ཅིག་ཉི་མ་ཨ་ལོ་ཚོ་རྗེས་སུ། ང་བ་ཤིང་ཉི་བ་གོན་བར་མ་ས་ཅི་ཙེ། ཨ་རེ་ཤ་ཉི་ཤ་ཉི་ཚོང་རྗེས་ལ་ཡ་རེ། 欢迎欧盟大姐，我的欧盟大姐来了，大姐，你妈了做的，我的欧盟大姐来了。 ད་མ་གི་ཅི་ཞིག་ཕོ་དུ་མ་སམ་བུ་ཡིན་འགྲོ། ཡ། ཡ་ད་ང་སོང་བསྡད། ཨོ་先说个惩罚。 ཡ། 惩罚就做个的是。 ད་དོ་པ་ཆུ་རེ་འཛུལ་གི་འདུག་དགའ་སང་གི་ཆུ་惩罚དེ་འཛུལ་དོ། ཁྲི་པོ་མ་རེ་བཟོ་གི་རེད་མ་ཚ། ནང་ཆོས་འཇང་སྣ་སྣ་ར་དེ་སྤྲང་མོ་ཅི་ཚ་མ་རེད་ཁྲུ་ལ་ལ་དེ་དགའ་རེད་རེད་ལེ། ལེ་རེད་རེད། གི་ཏོག་ཏོག་ཤེས་རེད་ཆོས་ཤེས་རེད། ངས་ཤེས་ཚང་མ་ཤེས་དེ་ཅི་ཚོ་གི། ཤེས་རེད་ཤེས་ཡོག་ཆོས་ཁྱི་པ་སྤྲང་མོ་རེད་གི་དེ་འདྲ་དགེ་ནི་འབུ་རང་པ་རེད། འབུ་རང་པ་རེད། ཚེ་གི་དགེ་ནི་ཡོག་དགེ་ཚ། པིལ་རྩ་གི་ངས་རྩ་གོ་ཤེས་དེ་ར་གིར་འབུ་རང་པ། དེ་མིན་དེ་མིན་གནས་ཅི་ཤེས་ས་མི་གི་ཆོས་དེ་འདྲ་དགེ་ནི་སྤྲང་མོ། དེ་མིན་མི་ཤེས་དེ་ཤེས་ན་རིག་གནས་ཅི་རེད་ལེ་ད་དེ་ཤེས་ཕི་རྩ་གི། ཉི་མ་ཨ་ལོ་ཚོ་རྩ་གི་ཅི་འདྲ་བྱེད་གི། ཅི་འདྲ་ར་རྩ་གི། ག་འདི་རྩ་གི། ད་འདྲ་གི་མགོ་ནས་ཅི་རྩོད་དུ་ཡང་། ཆེ་ཁྲི་བཟོ་ནི་བཟོ་སང་གི་ཉི་མ་ཨ་ལོ་ཚོ་ཡ། ཁོ་མེ་ཡ་རྩ་ཡ་ཅི་འདྲ་སུ་རྩ་གི་ཡ་དེ་རྩི་དུ་ཧྭ་ཡ་སང་ཆེ་ལོ་རྩ་གི། ཅི་རེ་རེ་ཤེས་སང་ག་ཅར་མ་ཕུན་ནང་ག་འདི་ག་འདི་ཐད་ཀ་རྩ་གི་ག་འདི་ཧྥང་མེ་རྩ་གི་རྒྱ་རྩི་ན་ན་གི་ཧྥང་མེ་ཡང་ཅོ་ཡི་ཤ་ཉི། 你敢叫吗？ 敢叫。 你不怕吗？ 我不怕。 你不羞吗？ 啊，不羞。 我羞。 你知道你还你羞的有啊？我感觉没有吧你。 兄弟们上！ 兄弟们上！ 兄弟们，ད་མོ་དེ་འདྲ་རྒན་ནི་སྤྲང་མོ་མཁས་པ་ཡིན་ཟེར་ད་དེ་དྲི་བ་དྲི་ཨ་ཉི་མ་ཨ་ལོ་ཚོ། ཤེས་ཉིད་དུ་མ་ལོ་ཁོ་ཚོ་པ་ཤེས་ཉིད་དུ་མ་ལས་གྲོ་མི་ལས་ཤེས་ཉིད་དུ་ཡིན་ན་རྗེ་ཚན་ནང་ཤེས་ཤེས་ཉིད་ནག་པོ་ཅི་ཡ་ཁྲི་སུ་ཚོ་ཡོད་རྗེ་དུ་ག་ཤིང་ག་ཚོ་ཨ་སི་ཁོ་ཡིན་ཤེས་ཅི་དུ་ཁོ་ཡིན་ལོ་ཟི་ལོ་བཀྲ་ཤིས་ཁོ་ཡིན། ཤེས་ཤེས་ཤེས་ཤེས། ཅི་ལྟ། 哥哥。 走吧走吧，家这去弄的，感谢大家。 谢谢大哥送的爱心，བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ། དགའ་སྤྲོ་ཚེ་རིང་། གངས་ཕྲུག་པ་དེ་ད་གི་ད་ཅེ་མ་一个墨镜上一下，一个墨镜，黑妹一个加油就叫的，你妈了走。感谢腾腾，感谢我们的榜一，谢谢兄弟们。黑妹就干到那个这里，一个加成，没有的话25个小心心，兄弟们。没这个小心心，没这个小心心，兄弟们，一人一个小心心。一人一个小心心，加油，兄弟们！一人一个小心心。最后20个小心心可以，兄弟们，最后，哦呀，他加成拿到了，感谢我们的三生六计的大哥，谢谢。雪哥送来的破烂这了送了个墨镜，加成拿到了，兄弟们，等一下。一起团结赢啊！ 加成拿到了，加成拿到了。 点赞我 干的能看见这个加油一把赢啊，想你哥哥走。哦，谢谢卡里，谢谢，谢谢谢谢你的厚爱，谢谢啊，谢谢厚爱厚爱，感谢感谢，感谢感谢你的厚爱，真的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 。本来是这个是墨镜戴一个，因为呢那个，谢谢谢谢，感谢大家哦，感谢感谢谢谢。ཚང་མ་སྙིང་མར་བརྗོད་དོ། ཤེས་ཉིད་མེད་ན་གོ་སྙིང་མ་ཐ་ན་ཅི་བརྗེད་བྱེད་དོ་སྤྲོད་དོ་སྤྲོད་དོ། སོང་ཡིན་ག་མོ་ཅི། 谢谢我的榜二雪哥，感谢我的榜三。应该有个那个吧。大哥，真的谢谢你。 སྙིང་མར་བརྗོད་དོ་བཀའ་དྲིན་ཆེ། ཨ་མ་ཉོ་གྲོང་མ་ 一，开始，兄弟们！ 谢谢谢谢你的厚爱。 你们啊，单单能开启这个，现在有加成兄弟们，保时捷热气球有吗，兄弟们？私人飞机、保时捷有吗，兄弟们？私人飞机、保时捷在这里，我的雪哥来了，感谢堂哥送来的热气球。其他的兄弟姐妹们有没有热气球、保时捷？兄弟们，热气球、保时捷，对面绝对会偷他的给。美丽的西藏哥能不能帮忙一下？美丽的西藏哥，美丽的西藏哥能不能帮忙一下？今天晚上能不能冲出一把？所有的大哥大姐们，所有的大哥大姐们，你们守住一把，守住一把，兄弟们，现在有双倍的，双倍的，现在有双倍的加成，兄弟们，加成。 谢谢谢谢，让你破费了，感谢感谢。 只靠榜一榜二的话有点压力大，兄弟们。 谢谢我谢谢。怎么想起？ 感谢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 ，现在有双倍双倍，感谢我的榜二。 其他人有没有啊？ 现在有双倍，感谢我的榜一。 加成里面那个有没有呀？ 现在有双倍，兄弟们，现在有双倍。 大哥， 双倍加成，你们我操，这双倍加成。 本来就没有人气的，再加上没有大哥的阿妈。 རེ་བའི་མི་བཟང་ཅི་རེད། རེ་བའི་མི་བཟང་ཅི་རེད། 感谢康巴纳哈，谢谢。兄弟们，最后偷他，最后偷他，你们阿拉从，最后守住一把，兄弟们，最后守住一把。说不定最后偷他接那黑马，你们阿拉从。榜一、榜二、榜三，所有的兄弟们，最后能不能守住一把？欢迎康巴纳哈，赶紧接马路，康巴纳哈，35级的康巴纳哈，你们阿拉从。康巴纳哈那个是我的忠实粉丝，也是我们的那个想把卓玛和娜姐群组的大哥。今天晚上来到广州吧的直播间里面，能不能偷他一下？最后守护他，最后守护他，兄弟们。三、三、二、一。ཕོང་ཚ་མ་ཟི་རེ་བོད་ཉི་མ་ཨ་ལོ་ཚོ་ཀ་འདའ་ནང་ཀ་ཅེ་ཚ་མ་ཟི་རེ། ཕོང་ཚ་ཨ་ཐེའུ་ཅར་མ། ཤུ་ལ། 我们的榜一、榜二关注下，兄弟们。榜一、榜二、榜三，点点关注下，兄弟们，ཚེ་རིང་འགྲོ་གི་ནོ། ཉི་མ་ཨ་ལོ་ཚོ་ཏན་ཏན་关注བྱེད་ཀྱི་རོ། ད་དེ་ཚང་ཁྲི་ཅག་ཁ་རྗེ་ཚ་ཕོ་ལ་སོགས། སྐད་གྲགས་རེད། དེ་དེ། བུ་ཁྲེ་ཉེ་ཧི་ལི་ཡ་ཅི་རི་ལ་ཅི་འདོན། ཨ་ཅག་ཅི་ཟེར། ཁོ་དེ་ཕང་རྒྱ་མ་རྫོ་ལེན། ཁྱེད་གཉིས་དེ་མིག་ལོང་ཧོ་རྒྱ་ཡོད་ཚད་རེད། དོ་པོ་མིག་ལོང་ཧོ་ད་རེད་ད་རེད། ཅི་གི་དང་ཁྱེད་གཉིས་ང་རང་ཉོས་ཟིན། ང་འོ་ག་མི་དང་མིག་ལོང་། བོད་ཉི་མ་ཧ་ལོ་ཚོ་དུད་འགྲོ་གི་ནང་མོ་ཚ་པོ་སྤྲོ་མོ། 关你屁事 ཟེར་ལེ་རེད་这个叫。 有关系，把那个墨镜取下来。 关你屁事，这个是我自己买的啊。你管得着吗？ 直播没关注的关注一下。 你不用管我的墨镜呀。 关注一下。 我想管这个墨镜。 那我想搞，凭什么管？ 因为我也现在 你是我的什么？ 我稍微大一点点，对吧？所以呢，你就把那个 对，你太大了，真的不好看。 不好意思啊，我刚刚是1900多票，你是1000多票。 不管这三个，我们这三个里面只有一个赢家，没有两个赢家，知道不？乌鸦嘴，比你乌鸦嘴。 啊，把吃饭做起。 བོད་ཉི་མ་ལ་ཚོ་ཀར་ཐ་འདྲ་གི་ནང་མོ་ཁ་ཐོང་ཆེན་པོ། ཨ་ཟ་ལ་དེ་གོ་བོད་ཉི་མ་ལ་ས་རེད་ས་གི་དེ་ན་ཆེན་པོ་མ་གི་མི་སི་ཡོད་དེ་ཧའི་ཕ་ཆེ། ཉི་མ་ཨ་ལོ་ཟེ་བོད་ཉི་མ་ཨ་ལོ། ཡོད་དེ་ཧའི་ཕ་ལོ་ཁྲིན་ཁྲིན། ལྷ་ས་ཟེར་དུ་ལྷ་ས་ཟེར་དུ་ཨ་ལོ་ཟེར་བི་ཉན་ཡང་ཞིག་ཡེ་གོ། རིན་ཆེན་མང་ག་ཨ་རྒྱ་རིན་ཆེན་ཆུང་བ། 你们两个不要吵行不行呀？ ཨ་ད་གོ་ངི་མ་མི་འགོག་ཅི་ཟ་རྒྱུ་དེ་ནི། ཡེ་མ། ད་མ་རྫོགས་འདི་ཡ། ད་ནི་ཅི་གོ་ཤ་ཅག་ཡོད་ར་མ་སོང་འོ་མེད་ན་མ་ཧ་མ་ཧ་ད་ཚ་ཅི་མ་སྟེར་དོ། ཅི་ཚོ་ཡོད་གི་རེད། ཤ་རྒྱག་པ་དེ་འདྲ་ཅིག་ལ་སུ་གཏམ་བཙལ་ཡོད་གི་རེད། དུ་གང་ཅིག་གི་རེད་དེ་ནི་ཁྱོད་སུ་ཡིན་དུ་གང་ཅིག་གོ་རེད་འདི། ལུས་དགོས་བུ་མོ་ཤ་ཞེན་པ་མ་དགོས་མིན་སྲིད་ཚད་ཡོད། གོ་རེད་དེ་ཅི་འཇོག་ཉོ་ཅི། ཉི་མ་ལ་ཚོ། འཇག་གི་ཉ་ར་འཇག་གི་ཉ་ར་བེད་སྤྱོད་གཏོང་བསྡད་དེ་སང་གི་ད་གོ། མ་ཐུག་གི། ངོ་མ་ཤ་ཁྲག་ལུས་སྲོག་ཆད་པའི་གི་མི་ཅིག་རྙེད་དགོས་ན་རྙེད་ས་མ་རེད། སྐྱག་པ་ར་ཅི་ཕ་འདི་ཅི་ཟེར་ར། ཕོ་རྒན་གོ། ཕོ་རྒན་ཨ་ཁྱོད་ང་ཕོ་རྒན། ཁྱོད་ང་ཕོ་རྒན་ཚོ། ཀ་ཡེ་ཧོ། ད་ཅི་ཀ་ཡེ་ཧོ་ཀ་ཡེ་ཧོ་ཀ་ཡེ་ཧོ། ངོ་ཧོད་ཐོ་ཡེ་ངོ་ཧོད་ཐོ་ཡེ། ཀ་ཡེ་ཧོ་ཧ་ཧ་ཡ། ཀ་ཡེ་ཧོ་ཧ་ཧ། 我们藏族人都是高阳红呀。 好的很，继续做惩罚。 关你屁事！ 哎，ངས་ཅི་ཐོག་གི་ར་གི་ཁམས་པ་ཚོ་མོ། ཨ་ཡེ་རེད་ས་ཁམས་པ་ཚོ། ཅ་ཅི་ཁྲ་པའི་ཁོ་མགོ་ལ་དགོ་དེ་སྟོན་གྱི་ཅི་རྩིས་ཉེ་རྩིས་ན་ར་ཅི་རྩིས་ན་འདྲ་ཁྱོད་ད་རྩིས་ན་དེ་རྩིས་ཡ། ཁྱོད་ཁྲ་པའི་ཁོ་མགོ་ལ་ཡོང་འདོད་ད་རེད། ད་འདྲ་ཞིག་གོ་ད་ངས་དེ་རེ་ནས་ང་ཤི། ངའི་མགོ་ལེ་ལེ་རེད་མ་རེད་ག་གི་ངའི་མགོ་རི་རི་རེད་དེ་རེད། ཐོ་ཐོ་རེད་ཐོ་ཐོ་གྲོགས་ངོ་མ། ད་དེ་ནས་ཁྱོད་རེད། རེད་གི་ངོ་མ་ཁྱོད་ཐོ་ཐོ་མེད་ས་ཚང་མ་ཐོ་ཐོ་ཁྱོད་རི་རེད་གི། ཐོ་ཐོ་རེད། 这叫性感，性感，知道吗？ ཐོ་ཐོ་མ་རྩ་རེད་མི་དགོས་ཚ་ཚང་མ་ཐོ་ཐོ་རེད་ཚ་ཚ་ཁྱོད། 谢谢你，嘴巴闭上哦，OK。 嘴巴闭上 ཁྱོད་རི་ཟེར་ད་ཚོ་ཟེར། 哦，嘴巴拿。 ཨ། ཅི། ན་ཤོ་མེ། ཅི། ཨ་མི་ཇི་སང་གོ་ཅི་རེད་ཚོ་རྫ་རྗེ་ད་ད་རེད་ཚོ་ས་པོ་ཨང་ད་ལ། ཨོ་ད་པ་ཉི་སེ་ར་ང་ཤ་ཇོ་ན་གོ་ངི་དེ་ལི་ཏོ་ལེ་རེ་ཨོ་རེ། ཡ། ན། 欢迎欢迎来到我的直播间，帮我点一点赞，点赞走一下，可以吗，家人们？ ཅི། ཉི་མ་ཨོ་ལ་ཚོ་རེད། ཆེ་ཡོད་ཨོ་རེད། ཨོ་ད་པ་འདི་ཤེས་སྐོ་གོང་ཁྲི་པ་དེ་རྫས་ར་ལ་ནི་ཨི་ས་གི་མི་མི་མི་འདྲི་ཤེས་མི་ཨ་ན་མི་འདྲི་ཤེས་གི་རེད། དེ་ཤེས་ཁྱོད་རེད་ཤེས། ཅི་ཤེས་དེ་རུ་རེད་ཁ་འགེ་མ་ཁ། ད་ད་ཡེ་འདི་ན། ཁ་ཆེ་མ་ཆང་རེ་མ། ཨོང་ལུས་མ། ཨོང་ལུས་མ། ཨ་ད་ཤེས་ད་ཨེ། 15ཟེར་15། ཨ་ད་ཙི་ཅི་རེད། ཡི། ཡི། མ་ལ་ང་ཡི་ཤ་ཚ་བོད་ཉི་མ་ལ་ཙོ་འདྲ་ནང་མ་ལ་པོ་ཙོ། ཨ་ནེ་ལ་སྲོ་སྟོད་རྫོང་ལ་རེད་ཨ་སྲོ་སྟོད་འདི་ཡོ། ང་། དྲུག་བདུན། དང་ག་རེ་སྐོར་བཤད་ལོ་མེད་ན་ཁ་ཉུང་ཉུང་མ་རེ་ཡོད་རེད་ལེ། དགུ། 10། Yes. གོ་ཤུ། Yes ཡིན་ན་ཅི་ད། Yes རེད་ཡ། ཡ། ཁྱེད་གཉིས་ཤིག་ཤོག་ཁྱེད་གཉིས་ཤོག་ཉི་མ་ལན་གི་ཡིད་དུ་ལྟའོ། 不要不要，各打各的。 ཨ། 各打各的。 各打各ཟེར་ཨ་གོ། ཡ། 各打各的 ཤི་ན་ངའི་སྐྱག་པ་རེད་ཉི་མ་ཨ་ལོ་ཚོ་ལི། ཨ་ཙི། ཤོད་འདི་མ་ཤི། ཨ་འདི་རེད་མི་ད་ 各打各的 རེད་མི་ད། ད་ཅི་དུ་ཕེའུ་སི་མོ་ན་དེ་བྱེད་ཆུ་མ་ཡིན། ཨ་ད་ང་གྲོ་བའི་མོ་ཁོར་ནི་ཁྲི་བ་ད་ད་གྲོང་མ་རྫོགས་ཚེར་ཚེར་ཚེར། ཤོད་འདི་མ་ཅ་ཡོ་ཅ་ཡོ་ཅ་ཡོ། ད་ཁོ་ཤོད་འདི་མ་ང་ངོ་མ་ཤོད་འདི་མོ་གི་ཆེ་མེ་མོ་གི་ཚེར། ཨ་ཁེ་ང་གྲོ་དང་པོ་གྲོ་ད་ག་ར་ཨ་ཤི་ཡི་གི་དུ་ཐུན་དྲན་བཀའ་དྲིན་ཆེ་བཀའ་དྲིན་ཆེ་གང་ཆེ་འོ་ད་པང་ཡིན། ཤོད་འདི་མ། དེ་ནི་ཁྱེད་ 360་ཐོག་གི་རེད་མུ་མཐུད་ནས་ང་ཚོ་གཟུགས་པོ་བདེ་ཐང་ལ་དགའ་མཁན་དང་དུང་མཁན་ཡོད་ན། གཟུགས་པོ་བདེ་ཐང་གི་སྐོར་ལ་བསླབ་བྱ་དང་སློབ་གསོ་ཉན་གི་དྲན་ན་དྲ་རང་དང་པོ་ལ་ཚང་མ་གི་རྐང་འགྲོ་རྒྱོ་ཤ་ཉེ་དགའ་གི་ཚོ། རྒན་ཁོ་རང་གི་ཧ་ལས་པ་གི་བརྗོད་བྱ་ཡག་པོ་གསུངས་ས་རེད་ཤ་ཉེ་དགའ་གི་ཚོ་ཁྱེད་རྣམ་པ་ལ་ཡག་པོ་ཡོད་ས་རེད། ཁ་ཕི་ཙང་ཁ་ཕི་ཙང་ཅི་ཁྱེད་འདིར། ཕ་ཡིན་ཡག་སོང་ཁྱེད་ལ་གང་ཆེ་བ་དང་ཕ་ཡིན་ག་སོང་ལས་དེ་ཁྲོ་མ་ཏོ་ཞོ་ཆིན་ཆིན། ཉི་མ། ཕ་ཡིན་མ་ཏོ་ཞོ་ཡི་ཧན་ཙི་ཀི། 我的学业还在个来。 欢迎来到我的直播间。谢谢送的小心心，嘎子姐，嘎子姐，卡住这里，你没叫错别人的，卡住卡住这里。哪怕是小心心开嘛就能。 小心心开嘛就是么个，这是这人落脚现在哩。 ད་ཚེ་རུ་བཟོ་ལོ་རྒྱ་ཚོ་ཉག་རྫོང་དེ་སུ་རྫོང་གི་ཉི་མ་ལ་ཚོ་ཞོ་ཤིང་ཤིང་ཁེར་མ་རྒྱ་མི་ཡོད་སོང་། འོ་ཞོ་ཤིང་ཤིང་མག་རྫོང་སྐུ་རྒྱ་ཁོ་ནི་ཅི་ངུ་དོ། ཀྲང་དུ་ཧྲི་ད་ཡོ་རྒྱ་དགའ་ཐི། ཨ་ཁྱེད་རང་མདོག་སྡོད་ཚ་དེ་རྒྱ་ནི་མ་རྒྱ་ཅི་པ་རེད་གོ་ལེ་ངེ། ད་གྲོགས་མོ་མཛའ་དུ་རྫོགས་སུ་གི་ད་གོ་དེ་མི་ཤེས་གོ། 送一个墨镜嘛，家人们送一个墨镜。 རྒན་ང་ད་གོ་ད་ནང་བོ་ནང་སྒོ་འདོན་དེ་ནི་གཉའ་རྒྱན་པི་ཚ་ཟེར་ད་དེ་ཅི་རེད་ལེ་རྒན་ང་ཅི་ལྷ་བཞག་ལོ་སོ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེས་ཉེར་ཕུང་དུ་ཚེར་ཚེར་པ་ཅག་ཁྲི་ནང་བཞག་མ་ཚེར་ལོ་རྒྱུ་གྲོ་དུ་གན་ཤི་ད་ 一个墨镜一个墨镜 ཅག་ཁྲང་ནང་བཞག་ལ་བྱུང་དུ་མ། ཤེས་མེད་ཀྱི་ཤེས་མེད་ཀྱི་ཆ་ཉེ་ག་གི་ཚོ་ཤེས་མེད་ཀྱི་གི་ཅག་ཁྲང་རྗེས་ཏོག་སང་གི། ཤེས་མེད་ཀྱི། 一次性20个小心心，30个小心心有吗，兄弟们？一次性20个小心心，30个小心心。哦，就这样，谢谢永坤哥送来的这么多小心心。最后40个小星星，兄弟们，最后39个、36个小星星、32个小星星、24个小星星、20个小星星，兄弟们，16个小星星，最后15个，两个，哦，了，送了。你们阿拉做，谢谢谢谢谢谢。哦，谢谢美女送来的这么多小星星，Let's go，你们阿拉做。 送一个墨镜来，秋天干部送一个墨镜，感谢感谢。主播们加成来了，马上感谢感谢。 加成拿到了，他加成拿到了。 哦，大哥大哥送一个墨镜，直接送一个墨镜，不是30多个要小星星，应该不行。 རྗེས་ཐོག་མ་ད་ཁྱོད་རང་ཚོང་ཉིན་ལ་རྗེས་ཐོག་མ། 宁静大哥来了，真的来了，大哥嘛，大哥你来的好，刚刚好，大哥送一个墨镜来。 刚刚好，等着རེད་ཡོད། 等着一点点，等着རེད་དེ་སྐོར། 大哥光是你呀，动一下不是？你前再做出来用。宁静大哥多多哦，秋天干部的， 等着རེད་དེ། 哦，秋天干部来的，秋天干部。 真的，宁静大哥，等一下送一下啊，真的。你一点我加成里面送一个，感谢大家，谢谢谢谢，真的真的感谢。 现在上，兄弟们，保时捷179墨镜，大家真的用。感谢我们的雪山汉子。 加成里面打一下，宁静大哥，加成里面打一下， 谢谢雪山汉子哥。 谢谢谢谢。 家人们，保时捷179私人飞机，你们阿拉送。刚到南开切的个子，重重有吧，兄弟们，现在有加成加成。 直接打一下，阿妈，帕加么么点，帕加么么点，宁静大哥能不能帮到？加成里面打一下可以的，加成里面感谢谢罗姐，真的真的。 不是我们两个一组，各打各的，兄弟们。我们只有394票。 墨镜墨镜，你来，宁静大哥，加成里面打一下，不然的话，等一下说的话又不行。加成里面打一下，大哥。 保时捷179有的话，兄弟们现在上。 真的真的。 大哥大姐们。 感谢大哥，感谢。 保时捷179有的话，干到南开接一下，干到南开接一下，兄弟们。 感谢谢罗姐，真的真的，感谢大哥，感谢。 干到南开接一下，兄弟们，干到南开接一下。 1.5加成里面，1.5加成里面打一下，感谢感谢谢罗姐，真的感谢谢罗姐， 谢谢大哥，谢谢谢谢大哥， 感谢大哥，感谢感谢，我妈的，你来的刚刚好，真的刚刚好，不然的话我头都抬不起来了，真的。感谢宁静大哥，终于有的机会头抬起来了，不是，头都抬不起，感谢大哥，感谢。1376能不能再送一点点？1376能不能再送一点点？感谢感谢谢罗姐，对面有个，对面有个76号的富婆，所以呢，我那个不行。感谢感谢，一起一起一起，中成100可以吗？感谢。传奇7号三三什么那个30大哥能不能帮一个？1376哦，他从没给主席打完蛋了，完蛋了，完蛋了啊！打给你要结果，打给你要结果，那个下不错呢。不然的话，打他，打给你要结对话了嘛，都宁静大哥，宁静大，投胎写的三个，他写么的，他算了算了，大哥不要投胎，算了算了。哎呦，我打了公主8点就可以了，这真的。怎么样，公主8点先生？ 这点肉。 咋个样了？ ཉི་མ་ལ་ཚ་འགྲོ་གི་ནང་མོ་སྒྲ་ཆེན་པོ་ཉིད་ཀོ་རེ། ཨ་སི་ད་སྤྲོ་ལོང་འདྲ་ཡང་མོ་ཡོད་མ་མ་ལེ། ཉི་མ་ལ་ཚ་འགྲོ་གི་འགྲོ་མ་ཚོ་ཡང་མོ་ཡོད་ཀྱི་མ། ཨ་ཅག་怎么了呀？ སྒོ་རྒྱག་དེ། ཁྱོད་རང་འུར་སྒྲ་ཆེ་ཆེ། ཡ། ངས་ཅི་བྱས་ཏེ། ཤེས་ཆེ་འགྲོ་སྐད་ཟེ། བོད་ཉི་མ་ལ་ཚོ་དུད་འགྲོ་གི་ནང་མོ་ཁ་མང་པོ་ཨེ། ཨོ་ད་པ་ཉི་ངི་ང་ཁ་ཞིག་ཤེས་ན་རེད་སི་མ་གི་ཡ། ཨོ་ཨོ་ཡོ་ད་ཙང་བ་ལིང་། དེ་མ་དེ་ནི་འོ་མ་ད་ལྟ་གི་ནོ་ཡ་ཁ་མ་རྗེ་ན་真的是。 ཁ་རྗེ་ན་རྗེ་གི་རེད་དུད་འགྲོ་ཁ་མང་པོ་གྲོང་། ད་ཅི་དེ་ཀ་ཡ་དེ་ཡོ་ཁྲེ་ཁོ། 53级大哥，你看一下嘛，他真的是这个样子的，我完全这，哇哟，阿姐，哦哟，哦哟，他要抽啊，茄子你嘛要抽。 53级的那个大哥是我的兄弟。 兄弟，兄弟，你看一下你的兄弟态度，对我的态度，你看一下。 很好呀。 啊，他对我的态度就是嘿嘿嘿，吼，我们那跑给做就是，我们那有钱做，我们这么着做的主名啊。 འདྲ་མི་འདྲ་རེད་དང་འདྲ་མི་འདྲ་ལུས་ཚོ། 真的是，他就晓得，你戴一个墨镜，我也戴一个墨镜，怎么样？ 就是你是འདྲ་མི་འདྲ་ཡ། 怎么样嘛？今天爽不爽？ སྐྱེ་མ་ཟིག་ངའི་ཉི་མ་ལ་ཚོ་ཁྱོད་ཅག་གི་གཏོང་ཡིན་ཁྱོད་ཁེ་ཐེ། ཁྲིན་ཧྥ་ཛུ་ཡ། ངོ་ཚ་ཅག་གི་ཁྲིན་ཧྥ་ཛུ་ཡ། ཨ་མ་ཁ་མ་ཚོ་མི་གི་ལ་འཇན་འཇར་ཞེ་རུ་དུ་དི་ཇུང་རིང་གོ་ད་ཅི་རྒྱ་ཐེ་ཤོད་ཤི་ད། ཁམས་པ་ཚང་མ་ངེད་གཉིས་བར་ལ་ཁྱོད་འདྲའི་བཟོ་ཅན་གི་ལྟ་མ་སྡོད་དུ་ངེད་གཉིས་སྣེ་ཅི་རེད་མ་གོ་ཐེ། ཨེ་མ་སྡོད་གོ། ཉི་མ་ལ། བླ་མ་དཀོན་མཆོག་མཁྱེན། 是放大西都跟那告诉。 放大哪里有放大嘛？谁放大？古之把的放大哎。 ང་ས་ལ་མི་འགོ་真的没有，我这里没有放大。你看哦。 阿哥，你这边有没有放大？ 阿哥，你这公主把的嘴耳皮，就阿哥。 ཨ་ཆེ་ཤོས་གུ་གུ་ཡོད་གི་རེད་རོ། 谢谢谢谢谢谢。我的天呐，谢谢姑姑，我有阿姨ཚེ་རིང་གི་འཛིན་མ། 哦，我这里没有，我这里没有。 ཝའི་ད་དེ་ནས་ཁྱེད་གཉིས་བུ་ཏྲེ་ཉེ་ཧར་ཉེ་ཧར་ཙེ་ལ་རི་ལོ། གླུ་ལེན་ལེན་ཁ་ཙེ་གི་ལེ་རེད། 我没那乐龙，我没那福这里，没有两个两个的惩罚。 哦。 ཡོད་རེད་རི་ལ་གུ་འདུག་སེ་ཙེ་དེ་ཟི་རེད་ངུ་དེ་ཧ་རེད་རེད་ཡོད་རེད་ཡོད་རེད། ཡ། ཨོ་ད་གོང་ཁྲོ་པ་དེ་མགོ་མ་ལས་ཀྱི་དེ་ངས་ལེའོ། ཝ་ཡ་གུ། རེད་མི་འདུག་གོ། ཞུ་ཆེ་རེད་མི་འདུག་ཅེ། མཛད་རོགས་ཀྱི་ན་ང་འདི་འདྲ་རེད། 我就这个样子啊，家人们，真的，没有什么改变的，我就这个样子。 ཨ་ཀེ་ཀ་ཧྲན་ཚེ་དེ་ཡོད་ཚ་དེ་ཉི་མ་ཨ་ལོ་ཚོ་དེ་འདྲ་ ཀེ་དེ་དེ་ཞུ་དེ་ཁེ་རོ་ག་རྒྱ་མ་ང་ཡེ་ཅི་ང་ཆོས་བསམ་བློ། ད་འོ་རི་ས་མ་གོ་མི་རྒྱུ་ཙི་མ་མ་ན། དོ་མི་མ་གི་བསམ་ཙམ་པ་རི་ས་མ་ཅོ་ཧུ་ཧུ་ཧུ། ད་གོ་ཤ་ཤེས་ཚ་ཕི་དེ་འདི་ཅི་ཆེ་ཤུ་ཁུ་ཉི་མ། ཕི་དོང་གི་ས་དུམ་རྗེ་རྫ་རྗེ་རེད་རྫོ་ཆུ་ས་ཆུ་རེད། ད་འགྲོ་ག་མོ་ཁོར་ཤ་ཤེས་ཚ། ནང་མོ་འགའ་རེ་དེ་ན་ཤ་ཡོད་མི་ཚེ་འགྲོ་འདུག་ལས་ངན་རེད། ནང་མོ་ང་ལ་ཤ་ཡོད་རྒྱ་ཤེས་མི་ཉན་འདི་འདི་དུས་སོ་ད་གོ་ཅི་ཚོ་ས་ས་གི་ཡིན། དེ་ཚོ་བཙལ་གི་ལེ་རེད། དེ། རེད་དེ། ད་རེད་དེ་ཨ་ཁུ། ཁོ་དེ་རེད་མི་འདུག་ག་སོང་། ང་རེད་འདུག་ང་རེད་རེད་ད་ཁྱོད་མི་རེད་ཅི་རེད། ཧྥང་ཏ་ཤི་ཧྥང་ཏ་ཤི་རེད་མི་འདུག་ཨ་ར། ཧྥང་ཏ་མི་ངུ་ང་སོང་། ཁྱོད་མ་ལ་མི་སོང་ཁྱོད་རྫས་རྒྱ་རེད་རེད་རྩེད་མོ་མ་སོང་། འབུ་རེད་མི་འདུག་མི་འདི་རེད་རེད་ད་དེ་ཅི་རེད། ཅི་རྫས་སྣེ་ཅི་མི་ཁྱོད་རེད་ནི་ཚང་མ་གི་རེད་ཅི་ལེ་རེད། ཨེ་ལེ་ཡིན་ང་རེད་རེད་ད་དེ་ཅི་ངའི་ཁ་རོ་ང་ན་ཤི་མ་ཅི་ངའི་ན་ཤི། ཅི་མ་ཡིན། ཕྱི་རོལ་གི་ན་རེད་རེད་དེ་ཕྱི་རོལ་ཁང་པ་ནང་ལ་སྡོད་དེ། ཨ་ཁི་རི་ས་མི་འགོ། རེད་མི་འདུག་རྫས། ངོ་ཚ་ཅང་གི། ཁྱོད་རང་གྲོང་ཤེས་ནི་མི་འགྲོ་ཟེར་ཤོད་དུ་གོང་ཁྲོས་པ་དེ་ཅི་ཚེ་རིག་དེ་ང་ཅི་ཚེ་རིག་དུ། གོང་ཁྲོས་པ་དེ་ཚ་ཅིག་བ་ལྷ་རིག་མི་འདུག་གྲོང་མི་རིག་མི་འདུག་ན་ཕི་རིག་མི་འདུག་ད་ཁྱོད་ཅར་མ་བྲིས་དེ་ཁྱོད་རེད། 家人们看到吗？你们说一下。不会吧？不可能吧？ 手机往最往下，最往下。 最往下， དེ་ནི་ང་གཉིས་ཁྱོད་རྫུན་རྩིས་ཡོད་དོ། 这样可以了吧？现在。 谢谢大哥送的小 看不到是对，看不到兄弟们，ས་ཁ་མ་ཚ་རེད་མ། 看不到是དེར་ངས་ཅར་མི་ནོ་ཧོ་ཛོ་དེ་དུ་སྐུ་ལ་འགོ་དེ་མོ་རི་ཛོ་ཅི་མ་མོ་ཧོ་ཛོ་བ་ཅི་ན་དེ་མོ་ཧོན་པ་གྲོང་མོ་གི་ཕི་རི་ཤེས་གོ་ཚུ་རི་ཤེས། 没有这个样子嘛，真的。呀，他看到吗？ 哦，ད་རེད་བསམ། 看不到我没办法，我。 ཨོ་ད་རེད་ཆེ་ཚ་སོང་། 真的是，但我也རེད་ཆེ་ཚ་སི་རེད། རྩེད་མོ་སེ་རྩེད་མོ་སེ་ཨེ། ཨའོ། རྩེད་མོ་ཚོ་དེ། རེད་ཁྱོད་འདི་མེད་ན་ཆེ་མང་གི། ཡ། ད་ཡེ་ཅི་རེད་འདོན་གི་ལ། ད་ཁྱོད་རེད་ཤེས་ཅི་འདོན་སོང་། ཅི་འདོན་ཁྱོད་རེད་ཤེས། དེ་ཁྱོད་རྩིས་ཧ་མི་སི་ངས་ཡིན་འདོན་རྒྱུ་རྩི་རྒྱུ་རྩི་ཤེས། ནང་མོ་ཚ་པོ་ཅིག་ཁར་ཅི་ཅིག་ཡེ་གོ། ངས་ཅི་རེད་ཅེའོ། བོད་ཉི་མ་ལོ་ཚོ། ཅོ་ལ་ལི་ཏོ། ག་ཅོ། ཙ་ཡ། ཙ་ལ་ལ་འགྲོ། ཅོ་སེ་ཏ་ག་ཏྲ། ཅི། དེ་ལས་ཤོ་ཨ་ཡེ་ད་ཡི་ཅན་དོན་ཁྱི་ས་མོག་ཅོ་ན་ཤོ། 两只老虎，两只老虎，快点跑，快点跑。一直没有耳朵，一直没有。 ད་རེད། 真奇怪。ཡ། ཨ་རོ་ཧེ། ཨོ་ར་ཏི་པ་ནི། ཨ་ཡོ་ད་མ། ཡ། ཅི་ཤེས་ན་ཤེས། ད་ང་ས་ཧྲི་མ་གོ་གོ། ཏེག་རེ་ཉི་མ་ལ་ཚུ་ཏེག་རེ་མ་ཁེ་པོར་རྗེས་དོ་གོ། 我没有实力，我真的没有。 དེ་ཡོ་ཁེ་ཤོ་ཅེ་དོ་ད། 我有。 ཅེ་ཡོ་གོ། 欢迎星星来的欢迎，能不能点个赞？感谢所有人，ཚེ་རིང་ལོ་བརྒྱ། ཨ་དེ་མེད་ཟེར་རེད་འགྲོ་སི་ཀ། བོད་པ་བོད་པ་དཔང་ཡིག་ག་ལ་རེ་ལ་མོ་ལ་རེ། ཨོ་ལ་རེ་ལ་ལ་ལ། 谢谢猪猪猪姐姐，谢谢谢谢点赞的人，བཀའ་དྲིན་ཆེ། བོད་པ་ཆོས་མེད་ན་ད་ ཡེ་ཡེ་དགུང་གི་ཨ་སྔོན་ཉི་མ་འདྲ་ལེ་ཡིན། 你没有的话，我真的没有了。 བཀའ་དྲིན་ཆེ་ཞུ་ཡི་ཚེ་རིང་མ་ལོ། དུང་གི་ཟླ་བ་འདྲ་ལེ་ཆུ་ལ་ཟིན། 看到了，看到，看到，可以说。谢谢谢谢谢谢送的小心心，བཀའ་དྲིན་ཆེ་བཀའ་དྲིན་ཆེ། བོད་པ་ཁྱོད་རང་མེད་ན་ད་རོགས་པ་སུ་གཅིག་ཡོད་མ་ཐེ་ང་འགྲོ་ཚར་སོང་མ། ཡོད་ལེ་མ་བོད་པ་ཁོང་མ་ཐེ་རོ། བོད་པ་ཁོང་ཞོལ་ཧྲ་ཧན་ཙི་能不能送那个帮一个？ ཁོང་མ་ཐེ་ཞོལ་ཧྲ་ཧན་ཙི་སང་ཉིན་སྔ་ལོ་བཟོ་གི་ཟེར་འགྲོ་རོ་གཉེར་དུ་ཤ་ཉི། ཨོ་ཡ། ཁ་རོ་སི་ཕ་ནང་མོ་དེ། སེམས་ཕམ་མ་ཐུབ། སེམས། 谢谢雪山汉子哥送来的小心心。 ཨོ་ད་ར་ཇུ་ཤུ་ཡིན། ལུས་རྒྱུ་ངས་ད་ཀི་ར། ཨ་མི་ཤེས་ཡ་ཡ་ཤེས། ཉི་མ་ལ་ཚོ་དོན་འགྲོ་ནང་མོ་ཚ་ཚུ་ད་ཀི་ཡི་མ་ཚ་ཤེས་སི་མ་ཚ། 进来感谢去个。 欢迎1376，谢谢。 送一个墨镜吧，送一个墨镜，感谢加持进来的人的菜的落家，真的真的感谢大家，感谢大家。 28个小心心，兄弟们，28个小心心，你妈了操！ 28个小心心，兄弟们，28个小心心。 感谢感谢感谢墨镜墨镜。 28个小心心，加油，兄弟们！最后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 13个小心心，谢谢你们的支持，哦呀。 ཤེས་ཉིན་གཅིག་དགོས་ཤེས་ཉིན་གཅིག་小心心32དང་པ་དགོས་གི། བ་ནི་གི་加成拿一下，感谢。 ད་བརྗེད་ཐོ་ལེ་མ་རེད་དེ་འདི་བྱུང་རེད། 我来了，是，我知道你来了。谢谢你对面帮吧，没事没事，我这里，哎，就一些有一个什么呢？26吗？是26大哥，对对对。感谢，已经加成拿到了，加成拿到了，加成拿到了，感谢感谢。感谢加成拿到了，你对面帮吧，没事，我这里有个白霸，他能帮我就帮到，他帮不到就没有了嘞，真的。没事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 ，你对面去啊，对面去。 对面行个。 感谢白霸。 མུ་རུ་ཁ། ད་ད་ད་ཤེས་ཆེ། ད་ད་ད་ཤེས་ཆེ་ཉི་མ་ལོ་ཚོ་སྐྱོང་གི་ཚ་ག་ཚོད་རྒད་པོ་ཚན་ཚོད། ཨ། ཅ་མ་ཙི། 三二一，兄弟们，现在上！保时捷热气球、墨镜，大的、小的、中的，有什么去上什么，兄弟们。 保时捷真的是不要上了，不要上了，大哥。没事，我说句没事嘛，主名我碰着，但我没忘记呢。 所有的大哥大姐、帅哥美女们一起加油！ བཀའ་དྲིན་ཆེ་大哥，བཀའ་དྲིན་ཆེ་主名，བཀའ་དྲིན་ཆེ啊，我这不好意思，一直在喊你喊你，不好意思喊，真在有会有点恨。བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། སྐར་ཆེན་དགའ་ན། 现在是双倍的，兄弟们，现在是双倍的。热气球、保时捷、墨镜有吗，兄弟们？你妈了操，热气球一个。两个热气球，加油，兄弟们！两个热气球，两个热气球，加油，兄弟们！两个热气球就干到哪干嘛去呢？你妈了操，干挺够。 ས་ཧྲུའུ་ཅི་རེད་ཚོགས་སུ། བཀའ་དྲིན་ཆེ་བཀའ་དྲིན་ཆེ་ད་གི་བཀའ་དྲིན་ཆེ་ངོ་མའི་བཀའ་དྲིན་ཆེ། ཁྱེད་ཚོ་ད་གི་ཁྱོད་ཚ་ལེའུ་བརྒྱད་ཀྱི་ས་ཧྲུའུ་ཅི་རེད་ཚ་སོང་། ནོ། ཀི་འགྲོ་ད་སོ། མགོ་མ་ས་ཧྲུའུ་ས་ཅི་རེད་ག་དེ་ནས་ས་ཧྲུའུ་ཅི་རེད། ཉི་མ་ཨ་ལོ་ཚོ་ཡག་མོ་གནས་སོ། ཕོ་ལྷ་ཚོ། བཀའ་དྲིན་ཆེ། 没有关注的帮忙点点关注一下，兄弟们。ཚེ་རིང་བ་ཚེ་གཡང་ཁོང་གཡང་ཁོང་ལོངས་སྤྱོད་ལྡན་ཚེ་ཤེས་བྱ་ཉི་མ་དུ་ཁྲི་ཁྲི་ཚེ་རིང་གྱི་ན། ལ་རི་ལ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 ་རི་ལ་ལ་ལ་རི་ལ་མོ། ད་ཁྱོད་རང་གིས་བུ། དཔེ་རེད་དཔེ་དཔེ་ཨ། ཁྱོད་རང་གིས་བུ། ཝའི། ཕོ་ཤི་རེ་ཡི་ཕུ་འདི་གི་གི། ངས་ཤེས་ཀྱི་ཉུང་བ། ཁྱོད་རང་གིས་ཡང་ཕོ་ཤི། ཁྱོད་ཤེས་ཕོ་ཤི་ཡར། ཕོ་འཛི་མ། ཕོ་མི་ཤེས་རྐང་པ་ལག་པ་ཚང་མ་ནི་རེད་ཚར། ཚང་མ་དེ་ཚར་རྗེས་སུ་བཀའ་དྲིན་ཆེ། ནང་ཤ་རྒྱབ་པ་ཡིད་ཕོ་ཅན་ཚང་མ་ཁྱོད་སང་གི། དེ་སེ་ཅིག་ཚོད་པ་ཞིག་འདུག་ད་ཁྱོད་ཁྱོད་ལའང་ས་ལང་། ཨ་ཁུ་ཁྲིམས་པ་ཡོད་ལ་མ་ར། ཨོ། དེ་ཡིན་ལོ་མ་ད་ཅི་བྱེད།谢谢谢谢送的一。ད་རེད། པེ་པེ། ཡ་ཐའི་ཕང་ལ་ཡ་གོ་ཚེ་རུ། རེ་ཤོ་ཕང་ལ་ཕང་ལ་རེ་རེ་རེ་ཐུག་ཚེ་ཕང་ཚེ་པེ་པེ། ཚེ་རིང་ཨ་ཅེ་ཚེ་རིང་། ཚེ་རིང་མ་ལོ། ཚེ་རིང་རྩེད་མོ་ཁ་ཚ་ཡོང་ཚེ་རིང་། ཡིན་ཡང་ཡིན་ག་མིན་ཚེ་རིང་། ཡ་ཡ་ཚེ་རིང་ཚེ་རིང་། འབའ་འཛའ་ས་དང་ད་གཉིད་འདུག་རྒྱུ་མེད་ཚ་དེ་དེ་ཡང་ཁ་ཚ་རྒད་པོ་ནང་རེད་དུས་ཚོད་ནི་ཉི་མ་ཨ་ལོ་ཚོ་ཡི་ས་ཁྲིད་སུ་རུ་རུ་ལེ། ཤེས་བྱ་ཉི་མ་དེ་སྤྲོས་བྲལ་བྱུང་དུ་མ་ཞའོ་ཤིན་ཤིན་མོ་ཅིན་རྩལ་པོ་ཡོང་སོང་ཨང་བྱུང་དུ་མ་ཤེས་ཚ་པུ་ཏ་ཕི་ཁེ། ཤེས་ཚ་འོ་མོ་ཁ་ཡི་ཁྲང་གི། ད་ཁ་པ་ལོ་མི་ད་འོ་ཉི་མ་ཨ་ལོ་ཚོ་ད་གྲོ་བོ་འདི་འཁྲུངས་ལྡན་ཤེས་ཡོད་ན། ཨའི།